སུས་ཡུཀ་རེན་ཐོག་བཙན་འཛུལ་དཔུང་འཇུག་གིས་གཏོར་རྒོལ་མུ་མཐུད་གཏོང་བཞིན་པ་དང་དུས་མཚུངས། ད་རེས་ཕྱི་ཚེས་29སྟེ་གཟའ་མིག་དམར་ཉིན་ཏུར་ཀིའི་ཡུལ་གྱི་གོ་སྒྲིག་འོག་ཡུལ་དེའི་རྒྱལ་ས་ཨིས་ཏན་བུལ་ཡི་ནང་ལ་ཡུཀ་རེན་དང་ཨུ་རུ་སུའི་གཞུང་འབྲེལ་འཐུས་མི་རྣམས་གདོང་དང་གདོང་ཐུག་ནས་ཞི་བའི་གྲོས་མོལ་ནང་ཞུགས་ཡོད་པ་དེ་ནི། ཕྱོགས་ཁག་དེ་གཉིས་དབར་དེ་འདྲའི་ཚོགས་འཛོམས་བྱུང་བ་གཟའ་འཁོར་གཉིས་ལྷག་ཙམ་གྱི་ནང་ལ་ཐེངས་དང་པོ་དེ་ཆགས་ཡོད་པ་རེད། ཁོ་ཚོའི་ཚོགས་འཛོམས་སྔོན་མ་དེ་སྤྱི་ཟླ་3པའི་ཚེས་10ཉིན་བྱས་ཡོད་པ་རེད། ཕྱོགས་གཉིས་ཀྱི་བར་ལ་ཞི་མཐུན་གྱི་རྣམ་འགྱུར་མེད་པར་འཚོགས་པའི་ད་རེས་ཀྱི་ཞི་བའི་གྲོས་མོལ་ཚོགས་འདུ་དེ་གྲོལ་བའི་རྗེས་སུ། ཕྱོགས་ཁག་གཉིས་ཀའི་འཐུས་མིའི་འགོ་ཁྲིད་ཀྱིས་གཏམ་བཤད་ཐུང་ངུ་རེ་གནང་པའི་ཐོག་ལ། ཏུར་ཀི་ཡི་ཕྱི་སྲིད་བློན་ཆེན་མེལ་བུད་ཁ་ཝུ་སི་ལོ་གུ་ལུ་ཡིས་གཏམ་བཤད་གནང་དོན་ལ། Bugün burada gerçekleştirilen toplantıda དེ་རིང་གི་ཚོགས་འདུའི་ནང་ལ་མདུན་སྐྱོད་བྱུང་བ་མཐོང་ཐོས་བྱུང་བ་ལྟར་རེད། གནད་དོན་འགའ་ཞིག་གི་ཐོག་གྲོས་མཐུན་དང་གོ་རྟོགས་ཐུབ་པ་བྱུང་སོང་། གང་ལྟར་ད་བར་བྱས་པའི་ཞི་འགྲིག་གྲོས་མོལ་ཁག་གི་ནང་ནས་ཡར་རྒྱས་གནད་དུ་སྨིན་ཤོས་དེ་དེ་རིང་བྱུང་སོང་ཞེས་ En གསུངས་འདུག anlamlı ilerleme bugün kaydedildi. དེ་བཞིན་བློན་ཆེན་ཁོང་གིས་གསལ་སྟོན་གནང་བའི་ནང་ལ། མགོ་རྙོག་ཆེ་གྲས་ཀྱི་གནད་དོན་ཁག་གི་ཐོག་འབྱུང་འགྱུར་མཐོ་རིམ་རིམ་པའི་ཚོགས་འདུའི་ཐོག་གྲོས་མོལ་བྱ་རྒྱུ་ཡིན་པར། འབྲེལ་ཡོད་ཕྱི་སྲིད་བློན་ཆེན་རྣམས་ཚོགས་འཛོམས་བྱས་ཏེ་མཐའ་མའི་གྲོས་འགྲིག་ཞིག་བྱ་རྒྱུ་ཡིན་པ་དང་། དེའི་རྗེས་སུ་ཡུཀ་རེན་དང་ཨུ་རུ་སུའི་སྲིད་འཛིན་རྣམ་གཉིས་དབར་གྲོས་མོལ་གནང་རྒྱུ་ཡིན་པ་གསུངས་འདུག་སྟེ། གྲོས་མོལ་དེ་དག་ཚོགས་ཕྱོགས་ཀྱི་ཐད་ལ་གསལ་ཁ་གང་ཡང་བཏོན་མེད་པ་རེད། ཨུ་རུ་སུའི་འཐུས་མི་ཚོས་ད་རེས་ཞི་བའི་གྲོས་མོལ་གྱི་གནད་དོན་ཁག་སྲིད་འཛིན་པུ་ཏིན་ལ་སྙན་སེང་ཞུ་རྒྱུ་ཡིན་པའི་འགྲེལ་བརྗོད་གནང་ཡོད་པ་རེད། རྒྱལ་སྤྱིའི་རོའི་ཊར་གསར་འགྱུར་ལས་ཁང་གིས་གནས་ཚུལ་འདོན་སྤེལ་བྱས་པར་གཞིགས་ན། ད་རེས་ཀྱི་ཞི་བའི་གྲོས་མོལ་གྱི་སྐབས་སུ་ཨུ་རུ་སུས་ཡུཀ་རེན་གྱི་རྒྱལ་ས་ཁིའིབ་དང་བྱང་ཕྱོགས་གྲོང་ཁྱེར་ཆེ་ནི་ཧེབ་ཡི་ཐོག་གི་དྲག་པོའི་ལས་འགུལ་ཁག་ཆེས་ཉུང་འཕྲི་གཏོང་རྒྱུའི་ཁས་ལེན་བྱས་ཡོད་པ་དང་། ཕྱོགས་མཚུངས་ཡུཀ་རེན་གྱིས་རང་ལ་རྒྱལ་སྤྱིའི་བཙན་རྒོལ་མི་འབྱུང་བའི་འགན་སྲུང་གི་འོག་བར་བཞུགས་ཀྱི་གནས་བབ་ཞིག་ལ་ངོས་ལེན་བྱེད་པའི་གྲོས་འགོ་ཞིག་བཏོན་ཡོད་འདུག་ཡུཀ་རེན་གྱི་ཞི་འགྲིག་པ་ཚོས་ད་རེས་ཀྱི་གྲོས་མོལ་ནས་མ་མཐར་མི་སྤྱོད་དགེ་བའི་ལས་དོན་སྒྲུབ་ཐུབ་པ་ཞིག་དང་། དེ་ལས་དྲག་པ་བྱུང་ན་མེ་འཕེན་མཚམས་འཇོག་གི་གྲོས་མཐུན་ཞིག་འཇོག་ཐུབ་པའི་རེ་སྒུག་བྱས་ཡོད་པ་རེད། གནས་ཚུལ་འདི་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན།